ལེའུ་43པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་ཆེས་མཐའ་མཇུག་གི་ཞལ་ཟས། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་པ་ཝ་ལ་འབྱོར་སྐབས། གྲོང་གསེབ་དེའི་གསེར་བཟོ་བ་ཞིག་གིས་སྲས་ཅུནྡ་ཞུ་བ་དེས། ཁོང་རྣམས་སུ་ཀ་ར་མན་ད་བ་ཞེས་པའི་གསོལ་ཚིགས་ཤིག་ཏུ་གདན་འདྲེན་ཞུས། མཁས་དབང་འགའ་ཞིག་གིས་གསོལ་ཚིགས་དེ་ནི་ཤ་མོང་གི་གཡོས་སུ་བྱས་པའི་དམིགས་བསལ་གྱི་རོ་བཅུད་ལྡན་པ་ཞིག་ཏུ་ངོས་འཛིན་བྱེད། ཡང་ཁ་ཤས་ཀྱིས་རི་ཕག་གི་ཤ་ཡི་གཡོས་སུ་བྱས་པའི་གསོལ་ཚིགས་ཤིག་ཏུ་ངོས་འཛིན་བྱེད་པ་སོགས་འདོད་ཚུལ་མི་མཐུན་པ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅུནྡ་ལ་སྨྲས་པ། ཁྱོད་ཀྱིས་གཡོས་སུ་བྱས་པའི་ཞལ་ཟས་འདི་ང་གཅིག་པུ་ལ་དྲོངས་ཤིག། དེ་མིན་གྱི་ཞལ་ཟས་གཞན་པ་དག་དགེ་འདུན་པ་གཞན་རྣམས་ལ་དྲོངས་གསུངས་ཏེ་དེ་ལྟར་བཀའ་གནང་། ཅུནྡ། གལ་སྲིད་ཁྱེད་ཀྱི་ཞལ་ལག་དེ་ལྷག་སོང་ན་ཁྱེད་ཀྱིས་ལྷག་མ་རྣམས་ས་འོག་ཏུ་སྦས་ཅིག། འཇིག་རྟེན་འདིའི་ཐོག་སངས་རྒྱས་ཉག་གཅིག་ལས་གཞན་ཞལ་ལག་དེ་འཇུ་ཐུབ་མཁན་གྱི་གང་ཟག་གཞན་སུའང་ཡོད་པ་མ་ཡིན་ནོ་ཞེས་གསུངས་སོ། དེ་ནས་ཅུནྡ་ཡིས་ལགས་སོ་ཞེས་ཞུས་ནས་ཞལ་ལག་ལྷག་མ་རྣམས་ས་འོག་ཏུ་བཅུག་སྟེ། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་དང་བསྐོར་བ་སོགས་བཀུར་སྟི་རིམ་གྲོ་ཞུས་ནས་ཁོང་གི་སྐུ་འཁྲིས་སུ་བསྡད་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅུནྡ་ལ་གསུང་ཆོས་ཀྱི་གདམས་པ་གནང་སྟེ་ན་རེ། ཁ་སང་གི་འགྲུལ་བཞུད་དེའི་རྗེས་ལ། ཁྱེད་ཀྱིས་ངེད་ཅག་ལ་གསོལ་ཚིགས་ཕུལ་བ་འདིས། ངའི་ལུས་པོ་ལ་སྟོབས་ཤུགས་རྒྱས་ཤིང་ཁམས་ཀྱང་དྭངས་པར་བྱས། ཞེས་ཅུནྡའི་གསོལ་ཚིགས་ལ་བསྔགས་པ་མཛད། དེ་ནས་རིང་པོར་མ་སོང་བར་སངས་རྒྱས་བཅོམ་ལྡན་འདས་ལ་དེ་སྔོན་བཤད་ཡམས་ཀྱི་སྙུང་གཞི་རྙིང་པ་ཞིག་ཡོད་པ་དེ་ཡར་ལངས་ནས་ཟུག་རྔུ་ཚད་མེད་སྟེར། འོན་ཀྱང་ཁོང་གིས་ཐུགས་སྟོབས་ཀྱིས་གོ་བགོས་ནས་ན་ཟུག་དེ་ལ་བཟོད་པར་མཛད། གང་ལྟར་ཁོང་གི་སྐུ་གཟུགས་ཧ་ཅང་གི་ཉམས་ཞན་པར་གྱུར་ན་ཡང་། དེ་མ་ཐག་རྒྱང་ཐག་སྤྱི་ལེ་6་ཙམ་ཡོད་པའི་རྩྭ་མཆོག་གྲོང་དུ་མུ་མཐུད་བྱོན་རྒྱུའི་ཐུགས་ཐག་བཅད་ནས་ཕེབས་ཐོན་གནང་། དཀའ་ཚེགས་ཚད་མེད་དང་བཅས་ཏེ་བྱོན་བྱོན་མཐར་རྩྭ་མཆོག་གྲོང་གི་ཕྱི་རོལ་གྱི་ཤིང་སཱ་ལའི་ཚལ་དུ་འབྱོར། ཁོང་གིས་ཀ་ཁུ་ཐ་ཞེས་པའི་གཙང་པོ་དེ་ནས་ཆེས་མཐའ་མཇུག་གི་སྐུ་ཁྲུས་གསོལ་ཏེ་ཅུང་ཙམ་རིང་སྐུ་ངལ་གསོས་ནས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། གཅིག་བྱས་ན་མི་ཁ་ཤས་ཀྱིས་ཅུནྡ་ཡིས་སངས་རྒྱས་ལ་གསོལ་ཚིགས་ཕུལ་བར་བརྟེན་སྙུང་གཞི་ཕོག་སོང་ཞེས་ཁོང་ལ་བློ་ཕམ་བཟོ་མདོག་ཁ་པོ་རེད། གལ་སྲིད་དེ་འདྲའི་གནས་ཚུལ་འདྲ་བྱུང་ན་ཁྱེད་ཀྱིས་ཅུནྡ་ལ་འདི་ལྟར་ཤོད། སངས་རྒྱས་བཅོམ་ལྡན་འདས་ལ་ཁྱེད་ཀྱིས་གསོལ་ཚིགས་ཕུལ་བ་འདིས་ཚོགས་རླབས་པོ་ཆེ་བསགས་པ་ཡིན། གང་ལགས་ཤེ་ན། ཁོང་གི་སྐུ་ཚེ་འདི་ནི་སྐྱེ་བའི་ཐ་མ་ཡིན་པས། འཚང་རྒྱ་བ་ལ་མངོན་དུ་ཕྱོགས་སྐབས་གསོལ་ཚིགས་ཕུལ་བ་དེ་དང་། སྐུ་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་སྐབས་གསོལ་ཚིགས་ཕུལ་བ་གཉིས་ཀྱི་ཕན་ཡོན་མཉམ་པ་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་ཐད་ཀར་གསུང་རོགས་ཞེས་བཤད་རོགས་གྱིས་ཞེས་བཀའ་མངགས་གནང་། དེ་ནས་ཁོང་གིས་སླར་ཡང་ཉན་ཐོས་ཀུན་དགའ་བོ་ལ་འདི་ལྟར། ཀུན་དགའ་བོ། ད་ནི་ང་ཐང་ཆད་པར་འདུག་པས། ཁྱེད་ཀྱིས་ངའི་འགྱོགས་བྱམས་ཀྱི་ཁ་ཕྱོགས་བྱང་དུ་བསྐོར་ཏེ་ཤིང་སཱ་ལ་ཟུང་གི་ཚལ་དུ་ཞོག་ཅིག། ངས་འདི་ནས་གློ་བ་ས་ལ་ཕབ་སྟེ་ཉལ་དགོས་ཀྱི་འདུག་གསུངས། སྤྱིར་བཏང་བྱས་ན་སྐབས་དེ་དུས་ཤིང་སཱ་ལའི་མེ་ཏོག་ཤར་བའི་ནམ་དུས་མིན་ན་ཡང་། ལྷ་ཡི་མཐུ་ནུས་ལ་བརྟེན་ནས་ཚོན་མདོག་རྣམ་པར་བཀྲ་བའི་མེ་ཏོག་རྣམས་ཤིང་སཱ་ལ་ཟུང་བརྒྱན་འདུག་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་དང་ཆེ་མཐོང་མཚོན་ཕྱིར། ཤིང་སཱ་ལའི་སྡོང་པོ་དག་གིས་ཁོང་གི་ཕྱོགས་སུ་མེ་ཏོག་ལྷབ་ལྷུབ་ཏུ་གཏོར་བཞིན་མཆིས། སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ་ཁྱོད་ཀྱིས་ལྟོས་དང་། ཤིང་སཱ་ལ་ཟུང་གིས་ཀྱང་ང་ལ་གུས་ཞབས་མཚོན་ཕྱིར་ངའི་ཕྱོགས་སུ་མེ་ཏོག་གཏོར་གྱིན་འདུག་མོད། འོན་ཀྱང་དེ་ནི་ང་ལ་དགོས་པའི་ཆེ་མཐོང་དང་གུས་ཞབས་ག་ལ་ཡིན། དེས་ན་དེ་ལས་ལྡོག་སྟེ། གྲྭ་པ་དང་བཙུན་མ་སོགས་རབ་བྱུང་ཕོ་མོ་དང་། ཁྱིམ་པའི་སློབ་ཚོགས་སྐྱེས་པ་དང་བུད་མེད་སོགས་སུ་ཞིག་ཡིན་རུང་། དེ་དག་གིས་ངས་བསྟན་པའི་ཆོས་ཚུལ་གྱི་རྗེས་སུ་ཞུགས་ཏེ་མི་ཚེ་བསྐྱལ་ན། དེས་ང་ལ་གུས་ཞབས་དང་ཆེ་མཐོང་ཞུས་པ་ཡིན་ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་བཞི་ཡོད་པས། དེ་དག་ལ་ཁོང་གི་རྗེས་འཇུག་གདུལ་བྱ་རྣམས་ཀྱིས་ངེས་པར་མཇལ་དགོས་ཤིང་། མཇལ་ན་རང་རྒྱུད་ལ་བྱིན་རླབས་འཇུག་པ་ཡིན། དེས་ན་གནས་ཆེན་བཞི་ནི་འདི་ལྟར། དང་པོ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་སའི་གནས་ལུམ་བི་ནིའི་ཚལ། གཉིས་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གནས་དབུས་འགྱུར་རྡོ་རྗེ་འཆང་སྟེ་རྡོ་རྗེ་གདན། གསུམ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉམ་མེད་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་གནས། ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་གནས། བཞི་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་སའི་གནས། རྩྭ་མཆོག་གྲོང་སྡེའི་ཤིང་སཱ་ལ་སུང་གི་ཚལ་བཅས་སོ། དུས་ཡུན་ཅུང་འགོར་རྗེས་ཉན་ཐོས་ཀུན་དགའ་བོ་གང་དུ་ཡང་མཐོང་སར་མེད་པ་ཀུན་གྱིས་ཤེས་ཚོར་བྱུང་། འོན་ཀྱང་ཁོང་ནི་རྩྭ་ཁང་ཞིག་ཏུ་ཕྱིན་ཏེ་སྒོའི་གཏན་ཤིང་ལ་རྒྱབ་བསྙེས་ནས་ཡར་བཞེངས་ཏེ་སྤྱན་ཆབ་བསིལ་བཞིན་འདི་ལྟར། ཀྱེ་མ། ཁོ་བོ་ནི་ད་དུང་ཐར་པའི་གོ་འཕང་ཐོབ་པ་ལ་ལམ་དུ་སློབ་པའི་སློབ་པ་བ་ཞིག་ཡིན་ཡང་། ངའི་བརྩེ་བའི་བདག་ཉིད་ཆེན་པོ་དེ་རང་གི་སྟོན་པ་ནི་སྐུ་མྱ་ངན་ལས་འདའ་བར་ངེས་སོ་སྙམ་དུ་བཞུགས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ཚུར་བོས་ཏེ་ན་རེ། ཀུན་དགའ་བོ། ད་འགྲིག་སོང་། ཁྱེད་ཀྱིས་མྱ་ངན་མ་བྱེད་ལ་མིག་ཆུ་ཡང་གཏོང་དགོས་དོན་མེད། ངས་ཁྱོད་ལ་རང་གི་དགའ་གུས་དང་བརྩེ་ཞེན་ཆེ་ས་ཐམས་ཅད་མཐར་སོ་སོར་གྱེས་ཏེ་བྲལ་དགོས་པ་ནི་ཆོས་ཉིད་རེད་ཅེས་ཡང་ནས་ཡང་དུ་བཤད་པ་མ་ལགས་སམ། འདུས་བྱས་ཀྱི་ཆོས་གང་འདྲ་ཞིག་ཡིན་ཡང་དང་པོར་སྐྱེས་ཏེ་མཐར་མི་འཇིག་པ་ཞིག་ག་ལ་ཡོད། བྱ་དངོས་གང་འདྲ་ཞིག་ཡིན་ཡང་དེ་ལྟར་མི་སྲིད་དོ། ཀུན་དགའ་བོ། ཁྱེད་ཀྱིས་ང་ལ་བརྩེ་ཞེན་དང་ཕན་སེམས། སྤྲོ་སྣང་སོགས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ལུས་ངག་ཡིད་གསུམ་གྱིས་ཕྱག་རོགས་ཞུས་པས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་པ་ཡིན། དེས་ན་ཀུན་དགའ་བོ། ཁྱེད་ཀྱིས་འབད་བརྩོན་ལྷོད་མེད་ཀྱིས་ཉམས་ལེན་གནོངས་ཤིག་དང་། དུས་ཚོད་ཐུང་ངུའི་ནང་རྒུད་པ་མཐའ་དག་ལས་གྲོལ་ཏེ། རིང་པོར་མི་ཐོགས་པར་དགྲ་བཅོམ་པའི་གོ་འཕང་ཐོབ་པར་འགྱུར་རོ་ཞེས་གསུངས། སླར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལྟར། ཀུན་དགའ་བོ། ད་ཁྱེད་སོང་ན་འགྲིག་འོན་ཀྱང་ཁྱེད་ཀྱིས་རྩྭ་མཆོག་གྲོང་གི་ཡུལ་མི་རྣམས་ལ་དེ་རིང་མཚན་མོའི་མཚན་གྱི་ཆ་སྨད་དུ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་རྒྱུ་ལགས་ན། ཁྱེད་རྣམས་ཁོང་སྐུ་མྱ་ངན་ལས་མ་འདས་པའི་སྔོན་རོལ་དུ་མཇལ་ཁ་ཞུ་བར་ཤོག་ཅེས་ལན་སྐྱེལ་རོགས་གྱིས་ཞེས་ཀྱང་གསུངས། དེ་ནས་ཉན་ཐོས་ཀུན་དགའ་བོས་དགེ་འདུན་པ་འགའ་ཁྲིད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་བཀའ་བསྒོས་གནང་བ་ཇི་བཞིན། རྩྭ་མཆོག་གྲོང་དུ་ཕྱིན་ནས་ཡུལ་མི་རྣམས་ལ་གནས་ཚུལ་དེ་བཤད། ཡུལ་མི་རྣམས་ཀྱིས་གནས་ཚུལ་དེ་ཐོས་པས་ཡིད་སེམས་མྱ་ངན་གྱིས་རབ་ཏུ་ནོན་པར་གྱུར་ཏེ། རྩྭ་མཆོག་གྲོང་གི་ཡུལ་མི་སྐྱེས་པ་དང་བུད་མེད། ཕྲུ་གུ་སོགས་མདོར་ན་ཡུལ་དེའི་མི་མང་ཐམས་ཅད་ཤིང་སཱ་ལ་སུང་གི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ལ་ཆེས་མཐའ་མཇུག་གི་ཕྱི་ཕྱག་འཚལ་བར་བཅར་ནས། མི་ཚང་ནས་མི་ཚང་བྱས་ཏེ་ཁོང་གི་སྐུ་མདུན་དུ་ཕྱི་ཕྱག་འཚལ་བཞིན་ཕེབས་སྐྱེལ་ཞུས་སོ།